བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ང་ད་ལྟ་ང་ཚོ་སྒྲོལ་མ་ཌོག་རེ་སི་ཀིའུ་འགྲམ་སླེབས་ཡོད། འདི་སྐོར་ར་ཞིག་རྒྱག་སླེབས་ཡིན། ཁ་སང་ང་ཚོ་ལྟད་མོ་ཚོ་སྟོན་བྱས་སྒྲོལ་མ་ཌོག་རེ་སི་ཀིའུ་དང་མཉམ་དུ་ཞིག་ནས་སྟོན་རོགས། ད་ནི་ང་ཚོ་དེ་ཨ་ནི་ཅིག་དེ་ལ་སྐོར་ར་ཞིག་རྒྱག་སླེབས་ཡིན་པ། ད་དེ་ཁྱི་མང་པོ་འདུག་ཁྱི་གཅིག་དེ་སྨན་བཅོས་བྱེད་བཞིན་པ་ཤག་ད་ལྟ། ཨོ་ད་ཁྱི་གཅིག་ད་ལྟ་དེ་སྨན་བཅོས་བྱེད་བཞིན་པ་ཤག་ད་ལྟ་ཁྱི་དེ་གསུམ་དེ་སྙིང་རྗེ། ཨ་ནི་རྐང་པ་དང་འདི་ཚོ་པེ་ར་ལའིས་རེད་ལབ་སོང་། ད་འགྲོ་མ་ཐུབ་པའི་ཅིག་ཡོད། ཨོ་དེ་ཁོ་ཚོ་པེ་ར་ལའིས་དེ་ད་དུང་གཅིག་ད་དུང་ཕར་ཕྱོགས་ལ་ཡོད་རེད་ལབ་སོང་ཡ། ཁྱི་རྐང་པ་དང་འདི་ཚོ་ལས་ཀ་བྱེད་ཀྱི་མི་འདུག་སྙིང་རྗེ། ཨོ་འདི་བྱེད་རོགས། ད་འདི་ཁྱི་དེ་སེམས་པ་སྐྱོ་ཡ་རེད་ཤག་ཨ་མ། དེ་ལ་ཁྱི་ཅིག་འདུག་ཡ། འདི་ཁྱི་དེ་རོ། ཨ་ནི་ལག་པ་ཀེན་སར་རེད་ལབ་སོང་ཡ། ཁ་སང་སྨན་བཅོས་བྱས་འདི་བྱས་ནས་ཡ་ལག་པ་འདི་ག་སྐྲངས་ཤག་རོ། ཀེན་སར་བྱས་ཨ་ནི་ཅོ་ཅོ་གི་ཡ་སྨན་ཁང་བསྟེན་ག་འགྲོ་དུས་ཙམ་པ་ལ་ཨ་ནི་ཁོ་ཚོ་ད་ལག་པ་བཅད་ན་མ་ཞིག་ཡོང་མ་རེད་ལབ་འདུག་ས། འདི་ག་སྤོ་ཏོ་ཚང་མ་བཅད་འོང་རེད་ལབ་འདུག་ས། ལག་པ་བཅད་ལ་ལ་15000་ཡིན་འདི་ཁྱེར་ཤོག་ལབ་འདུག་ས་རོ། དེ་ནས་ཚུར་ཁྲིད་ལས་ནས་ཡ་ད་ཡ། འདི་གཡས་གཡོན་ལ་ང་ཚོ་ཁྱི་སྨན་ཁང་ཡིན་འདི་འདུག་སེམས་ཅན་སྨན་ཁང་དེ་འདྲས་བཏོན་ནས་ཡ་སྒོར་མོ་5000་6000་ལ་ཡིན་འདི་བཅད་ད་དེ་འདྲས་ཀྱི་ད་གོང་ཆུང་བ་ཅིག་འགྲོ་ས་ཅིག་ཡོད། དེ་འདྲས་བཅད་ཀྱི་སྐད་ཆ་རོ་ཞིག་ད་ལྟ་བཤད་དུ་ཡོད་རེད་ས། ད་ཁོ་རང་ལག་པ་དེ་ད་གང་ཅི་མ་ཅི་འདི་ལག་པ་དེ་ཏི་པེ་རང་རེད་ཤག་འདི་ཀེན་སར་བྱས་ནས་དྲག་ཡ་ཡོད་མ་རེད་ས་རོ། ཨ་ནི་ད་འདི་གལ་སྲིད་མ་བཅད་བས་ན་ཁོ་དེ་གཟུགས་པོ་གང་སར་ཁྱབ་པའི་གི་ཉེན་ཁ་རུ་ཡོད་ས་རོ། ད་འདི་ཁྱི་དེ་དེ་སྙིང་རྗེ་རུ་རེད་ཤག་ཡ་སྙིང་རྗེ། སེམས་ཅན་ཚོ་འདི་མཐོང་ར་སེམས་པ་སྐྱོ་ཡོད་འདི་ར། འདི་ཚོ་ནི་པེ་ར་ལའིས་ཤིག་སྙིང་རྗེ་ད་སྙིང་རྗེ་ཞེ་བ་ནི། ད་འདི་ནང་ལ་ཡོད་རྒྱུ་ཁྱི་དེ་ཚོ་ཚང་མ་ད་ཐང་པོ་རེད་ལབ་སོང་ར། ད་ལྟ་ཅོ་ཅོ་གིས་ཁྱི་དེ་ཚོ་ཚང་མ་གསོད་བཞིན་པ་རེད་ཤག Max, Max རེད་ས་ཁོ་མིང་། Bruno. ད་ཁོ་ཚོ་ལ་ཁ་ལག་སྤྲད་དང་གཟུགས་པོ་བཀྲུས་དང་ཚང་མ་ད་ག་རང་ར་ལ། ད་ག་རང་རེད། ཞོགས་ཀས་གཅིག་དགོང་དག་གཅིག་ཁ་ལག་ཐུན་གཉིས་ཡོད་རེད། ཨ་ནི་ཞོགས་ཀས་ཆུ་ཚོད་9པ་དགོང་དྲོ་ཆུ་ཚོད་5པ། དེ་ནང་བཞིན་མཉམ་དུ་ལ་ད་ཕྱིས་སུ་ང་ཚོས་ཀྱི་ཅིག་རྒྱབ་སྐྱོར་ཅིག་ག་རེ་ཡག་པོ་ལབ་ན་ཡང་མི་སོ་སོ་སོ་གི་ད་ཅིག་སྐྱེས་སྐར་ཕྲུ་གུའི་སྐྱེས་སྐར། ཡང་མི་འདས་གྲོངས་སོང་ན་ཞག་དགུ་ལོ་མཆོད་དེ་འདྲ་རེད་བ། དེ་འདྲའི་སྐབས་ལ་ཡང་སེམས་ཅན་ལ་སྦྱིན་པ་བཏང་ནས་ཁོང་ཚོས་ཉི་མ་གཅིག་ཁ་ལག་འདྲ་བོ་སྦྱིན་བདག་གཏོང་གི་རེད། དེ་འདྲའི་ཅིག་ཟིན་པ་ལ་ང་ཚོས་ཀྱི་ཕྱི་གསལ་ནང་གསལ་ཟེར་ནས་ད་སྦྱིན་བདག་གིས་དངུལ་བཏང་བ་ནང་བཞིན་དེ་ལ་ཡང་ཅིག་སོ་སོའི་ངོས་ནས་ཅིག་ཁྱི་ལ་ཁ་ལག་ག་རེ་ཉོས་པ་ནས་ཀྱི་ཉོ་ཆ་རྒྱག་རྒྱུ་ད་ག་ནང་བཞིན་ཁ་ལག་བཏང་རྒྱུ་བརྙན་ཐུང་པར་རིས་ཚང་མ་ཟེར་ནས་སྦྱིན་བདག་ལ་ཐད་ཀར་ཕར་བསྐུར། ཡང་སོ་སོ་སྦྱིན་བདག་འདོད་པ་ཞིག་སོང་ང་ཚོས་སྐད་ཆ་དྲིས་ནས་དེ་འདྲའི་ད་སོ་ཤལ་མི་ཌི་ཡ་ལ་བླུགས་ན་འགྲིག་གི་རེད་ན་དེ་ང་ཚོས་ཡང་ཡུ་ཊུབ་དང་ཨིན་སི་ཊ་ལ་ཅིག་ཅིག་བླུགས་དགོས་རོགས། འོ་དེ་འདྲའི་བྱེད་ཙམ་པ་ལ་ཡང་འདི་གི་དེ་ད་རེས་ཆ་བཞག་ན་ཡང་ད་ང་ཚོ་ཉེ་ཆར་ས་ག་ཟླ་བ་དེ་སྐབས་ལ་ཡང་ཁོང་ཚོ་ལ་ཁ་ལག་དཔེ་ཡག་པོ་སྦྱིན་བདག་དཔེ་མང་པོ་རག་སོང་ཡིན་པ། ད་ལྟ་དེ་ས་ག་ཟླ་བ་སྦྱིན་བདག་ཚང་མ་ལ་ང་རང་གི་བརྙན་ཐུང་ཅིག་ནང་ལ་ཚང་མ་མིང་ཚང་མ་ཚུར་ལིས་ཊིང་བྱས། ཚང་མ་ལ་ཡང་ནི་རྗེས་སུ་ནང་ལ་ཐུགས་རྗེ་གནང་ལབ་ཡག་ཅིག་འདོད་པ་ཡོད། ཨ་ལས་ལགས། ཁྱི་ག་ཚོད་ཡོད་རེད་ཁྱོན་བསྡོམས། ཁྱི་དེ་112་ཙམ་ཡོད། 112། ཨ་མ་མ་མ། རྗེས་ད་ཁྱི། དེ་ལ་ཊི་རིཊ་མེན་ཊི་ནང་ཁྲིད་ཤག་སྨན་བཅོས་ཁང་ཡིན་ས་རེད་དེ་ལ། ཨ་ལས་ད་དེ་ལ་སྨན་བཅོས་བྱེད་ས་ཡོད་ས་རེད། ཁོ་ག་རེད། ཁོ་ག་ཅིན་ཤག་འདི་ནང་། ཞོགས་ཀས་རང་ད་དེ་རང་ཚོ་མ་ལེ་ངེས་ལ་ཡ་རྒྱ་གར་གཉིས་སྐྱེས་སྐར་ལ་ཟེར་བ། ད་དེ་བདག་པོ་ཡོད་རྒྱུ་གི་ལམ་ཁ་ལ་ཡ་འདུག་བདག་མེད་བཞིན་ད་གང་ལྟར་སྨན་བཅོས་བྱེད་མ་ཐུབ་ཨ་ནི་སྐད་བྱེད་མ་ཐུབ་ཁོ་ཚོས་གི་འདུག་ལམ་ཁ་ལ་གཡུག་བཞག་འདུག་གཡུག་ས་དེ་དཔེ་སྡུག་ཅག་ཡོད། ཁོང་ཚོས་ཀྱི་སོ་སོའི་ཨེ་རི་ཡ་དེ་མིན་པ་བྱས་ཨེ་རི་ཡ་གཞན་དག་ལ་གཡུག་བཞག་རོགས། ཁོ་ཚོ་ནང་ལ་ལོག་མ་ཐུབ་ཡ་འདུག་དེ་ནས་བཟོས་འདུག་ད་དེ་གི་ད་ཁོ་རང་གཉིས་ཀྱི་ཁྱི་ལེན་མཁན་གཉིས་ཀྱིས་སོ་སོའི་གི་གང་སོང་ན་སྙིང་རྗེ་ལྟ་ནས་ཁྱི་ལེན་ཡོད་རོགས། སྙིང་རྗེ། ད་དེ་ལ་ཉར་བྱས་ང་ཚོས་ད་དེ་ལ་ཉི་མ་ཉུང་མཐའ་ལ་བདུན་ཕྲག་གཅིག་སོང་ཅིག་པུ་ར་སྤུ་དེ་ཚོ་ཕར་མཇིང་པ་དེ་ཚོ་པུ་ར་ཐག་པ་གི་བརྡར་ནས་རྨ་ཆགས་ཤག་སྙིང་རྗེ། དྲི་མ་དཔེ་ཚ་པོ་འདུག་ད་དེ་པུ་ར་གང་ལྟར་ཅིག་ད་ཁོ་གསོད་བཞིན་པ་ཡིན་གྱི་ར། ཨ་ནི་ང་ཚོ་དེ་ལ་ཡ་ཅིག་ཊི་རིཊ་མེན་ཊི་ཡིན་པ་བྱས། དེ་འདྲ་བྱེད་ཀྱི་ཅིག་བྱུང་བ་ན་ཉུང་མཐའ་ལ་ཉི་མ་བདུན་10་འགོར་གི་རེད། ཡ་ཅིག་རྡོ་གསོད་ཡ་དང་རྨ་དེ་ཚོ་ཡ་དྲག་ཡ་ལ། སྙིང་རྗེ། ད་སྦྱིན་བདག་ཡོད་ན་ཡིན་དེ་གཡུག་གི་འདུག་བདག་མེད་དེ་ཚོ་ད་ག་ཅིག་ར། ཁོ་ཚོ་གཉིས་ནས་དེ་གཡུག་དགོས་རྒྱུ་མཚན་ཅིག་ག་ལ་ནི་ངས་འདུག་ལྟ་བ་ན་ཁ་ཤས་སོ་སོས་ད་འགྲོ་སོང་ལ་ཡ་ཅིག་ཨ་ཕོར་བྱེད་མ་ཐུབ། ད་དེ་འོག་ལ་ཅིག་འགྲོ་ན་ནི་ཁོ་ཚོས་ཀྱི་ཡང་དངུལ་དེ་འགྲོ་སོང་སློང་གི་རེད་བསམ། ད་འགྲོ་སོང་བཏང་མ་མྱོང་དེ་འདྲ་བྱས་ནས་ད་དེ་གློད་བཞག་ན་ཡང་སུས་ནས་ཅིག་ཊེག་ཨབ་བྱེད་ཀྱི་རེད་བསམ་དེ་འདྲ་བྱེད་ཀྱི་འདུག་འགའ་ཤས་འགྲོ་སོང་ལ་འཛེམ་ངེས་འདུག་འགའ་ཤས་ནི་ཡང་ད་ཅིག་གསོད་མ་ཐུབ་དཀའ་ངལ་འགྲོ་མང་པོ་ཡིན་ནའི་ལ་ད་སོ་སོའི་ངོས་ནས་ད་ལ་ཐུག་མ་རག་བསམ་ཚུལ་མང་པོ་འདུག་ང་རང་བྱས་ན། དེ་བཞིན་ད་ལྟ་རྡོག་རྡོག་དེ་གང་ལྟར་ད་སེམས་ཅན་འདུག་མྱངས་བསྡད་ཡོད། སྙིང་རྗེ། བདག་ཡོད་བདག་མེད་ལབ་ཡ་མི་འདུག་སྙིང་རྗེ་གཅིག་པོ་འགྲོ་ཉེན་ཁ་གཅིག་ཡང་ན་གང་ལྟར་ཨེ་བན་ཌན་རེ་སི་ཀིའུ་དེ་ལ་ཡོད་རེད། ཨ་ནི་on the spot vehicle hit བྱེད་རྒྱུ་ཨེག་སི་ཌེན་ཊི་བྱེད་རྒྱུ་དེ་འདྲའི་རེ་སི་ཀིའུ་བྱེད་ཀྱི་རེད། ད་ག་ནང་བཞིན་ཡང་གཅིག་དུ་བ་ལ་ཁ་ལོ་ར་གཅིག་ད་འདུག་སེ་བ་ན་གཅིག་ཁྱི་ཕྲུག་དེ་འདྲའི་མང་པོ་ཅིག་ཡང་གཅིག་ས་ཆ་གཅིག་ནས་གཅིག་ལ་འདུག་སེ་ཁྱི། ང་ཚོའི་ན་བོད་པའི་གི་སྤང་གི་སྤང་གི་ལབ་འདུག་ང་ཚོ་ང་རང་ཁྱི་བདག་མེད་འགྲོ་ལ་ཞེ་བ་ར། བདག་མེད་ཁྱི་དེ་ཚོ་ལ་ཡ་ཨ་ནི་ཨ་མ་དེ་འདྲ་སྤུ་གུ་ན་ཨ་མ་དང་སྤུ་གུ་ཁ་གྲག་ཁོ་ཚོས་དཔེ་ཅིག་གདོང་སྙོམས་པོ་བྱེད་ཀྱི་འདུག་ཧ་ལ་ན། སྤུ་གུ་ཚོ་པུ་ར་ཐག་རིང་སུ་དགོན་པ་ཁག་འགྲོ་དང་ཁོ་ཡ་ནི་ནཱ་ལེ་དེ་འདྲའི་བ་ལ་རྩིས་གཡུག་ཨ་ནི་ཁ་ལག་སྟེར་གི་རེད་སོང་ཨ་མ་དེ་དབྱེ་བ་བྱས་ད་ཨ་མ་དེ་ཨོ་མ་དེ་ཟླ་བ་གཉིས་བར་དུ་ཆད་གི་མ་རེད། དེ་དུས་པ་ལ་ཨ་མ་དེ་ལ་འོ་མ་བཏུང་མཁན་སྤུ་གུ་མེད་ཅེས་དུས་པ་ལ་འོ་མ་དེ་པུ་ར་ཡ་སྐྲངས་སུན་རྒྱབ་ཅེས་དུས་པ་ལ་ཡང་ཨ་མ་དེ་གཅིག་མི་ལ་གཅིག་པ་རེད། སྤུ་གུ་ལ་ཡ་ཟླ་བ་གཉིས་ཨོ་མ་ར་ན་ཀལ་ཤི་ཡམ་པོ་རོབ་ལེམ་བྱས་ནས་རུས་ཁོག་དང་ལག་པ་ཚོ་པུ་ར་དེ་འདྲའི་སྐྱོ་སྐྱོ་བྱེད་གི་རེད། འོ་དེ་བཞིན་ཕྱོགས་གཉིས་ཆའི་འདུག་མྱངས་དགོས་འགྲོ་ཆགས་འདུག་ཨ། སྙིང་རྗེ། ད་ང་ཚོ་ད་དེ་ལ་ཌོ་མ་ཌོག་རེ་སི་ཀིའུ་གི་ས་ཆ་འདི་དཔེ་སྐྱིད་པོ་འདུག་ར། ཁྱི་བསྡད་ས། ཨ་ནི་ས་ཆ་དཔེ་ཆེན་པོ་འདུག་གཡས་གཡོན་ལ་ཚང་མ་ཨ་ལ་གུ་ཡངས་པོ་བྱེད་ར། ཤེས་ཡང་སེམས་ཅན་གསོས་བྱས་ནས་ཡང་ས་ཆ་འདི་ཡི་དེ་བྱེད་ཆེན་པོ་མེད་ན་དཀའ་ལས་ཁག་པོ་འདུག་སྙིང་རྗེ། འོ་དེ་ད་ལྟ་དེ་ལ་ས་ཆ་གཅིག་ནས་ཡང་གཙང་མ་ཡི་འདུག་ར། དཔེ་གཙང་མ་འདུག་ད། དེ། ཨ་ཅོ་ལགས། ད་ང་ཚོ་དེ་ཊི་ཤར་འདི་གྱོན་བསྡད་ཡོད་ད། ཨ་ནི་བྱས་ཨ་ནི་ཁྱི་དེ་ཚོ། ཨ་ནི་ད་འདི་ཁྱི་ལ་འདི་གཡོག་ཡིན་ཟེར། ཨ་ལེ་ཨེ་འདྲ་ག་ཚོད་ཡོད་རེད་དེ་འདྲ་རུ། འདི་ད་ལྟ་ཉེ་ཆར་ང་ཚོ་ལྔ་སྐྱོར་རེད་ད། ཨ་ལེ། གཅིག་མ་ཞིག་མ་ཆེ་དེ་འདྲ་ལ་ཡོད་ཡོད་གཉིས་ཡོད་ར། དེ་ཚོ་གོང་ཆེན་པོ་ཡིན་གྱི་རེད་ཉོས་ན། ག་ཚོད་ག་ཚོད་སླེབས་ར། ཨ་མེ་ཛོན་ནང་འདི་ག་ཚོད་སྤྲོད་ར་གོང་། གོང་ཚད་ག་ཚོད་སྤྲོད། 1500་རེད། ཨ་ལེ། ཨ་ལེ། ཁོ་ལ་གཡོག་རེད་ཤི་ད་སྙིང་རྗེ། ཁོ་ཚོ་ད་གོམ་པ་རྒྱག་ཐུབ་པ་མ། ག་ག་རེད། འདི་ལ་1500་རེད་ཟེར་ར། ཨ་ནི་འདི་ཁ་སང་ཉེ་ཆར་རང་ལྔ་རེད་ལ་སྙིང་རྗེ། ཁོ་ཚོ་ཁྱི་ད་འགྲོ་མ་ཐུབ་པའི་ཆེད་དུ་ཡ། ཨ་ཅི། སྙིང་རྗེ། འདི་གྱོན་ནས་ཡག་པོ་འགྲོ་གི་རེད་ཁོ་ཚོ། འགྲོ་རང་། ཨ་ལེ་སྙིང་རྗེ། དང་པོ་ལ་ཚེ། ཁོ་དེ་གནས་ཀྱི་སུ་དེ་ལ། ཁོ་ཚོ་ཁྱི་པེ་ར་ལའི་ཚང་མ་ལ་ཨེ་འདྲ་རེ་རེ་ཡོད་རེད། རྒན་པ་དེ་འདྲ་ལ་ ཡོད་རེད། ཨ་ལེ་ལགས་སོ། རྒན་པ་ཁ་ཤས་ལ་གོང་ཆེན་པོ་གཉིས་ཀྱི་རེད། 6000་9000་འགྲོ་དེ་རེད། ཨ་ལེ། ད་ལྟ་ལྔ་སྐྱོར་གྱི་ནས་ཆུང་ཤོས་དེ་རང་ཡིན་པ། ཨ་ལེ་སྙིང་རྗེ། ད་ཁོ་ཚོ་ཚང་མ་ལམ་ཁ་ལ་འདི་རོ། ཟུར་འགྲོ་རྒྱུ་རེད། ཁྱི་བདག་མེད་འདི་ཚོ། ནད་པ་ཆགས་ནས། ཨོ་ད་ད་གིན་ངེད་ཀྱི་ཁྱི་འདི་ལག་པ་ད་ཀེན་སར་ཆགས་ནས་གཏུབ་དགོས་རེད་ལབ་སོང་ཡ། མེ་སོར་ལ་སྨན་ཁང་ཡག་ག་ཅིག་ལ་ཁྲིད་རེད་ལབ་སོང་15,000་ལབ་ཀྱི་འདུག་ཟེར་རོ། ལག་པ་གཏུབ་པས་ལག་པ་གཏུབ་ན་མ་གཏོགས་གཟུགས་པོ་གང་ཚ་ཁྱབ་པེར་འདུག་ཨ་ནི་ཁ་སང་ནས་ཅོ་ཅོ་ལྟད་མོ་སྟོན་ཡ་ད་དེ་འདྲས་བྱས་ནས་ཏིས་བྱས། ཨ་ནི་ག་ལབ་རེད། སྨན་ཁང་བསྟེན་ཨ་ནི་རག་མ་སོང་། བྲེལ་བ་འཚུབ་འཚུབ་རུ་ཆགས་རོ། ད་ཡིན་ནའི་ད་ཁོ་སང་ཉིན་གནངས་ཉིན་སྨན་ཁང་ཁྲིད་རེད་ལབ་སོང་། གལ་སྲིད་ཡང་རྣམ་པ་ཚོ་ངོས་ནས་སྦྱིན་བདག་དོན་ཡས་དང་དེ་འདྲས་ཡོད་པ་ཡིན་ན་ངེད་ཀྱི་ཅོ་ཅོ་གི་ཁ་པར་ཨང་གྲངས་དེ་བྲིས་བཞག་གི་ཡིན། རྣམ་པ་ཚོ་ངོས་ནས་ད་ཨ་ནི་སྦྱིན་བདག་ག་སོགས་རེད། ཞལ་འདེབས་གནང་ཡས་དང་ག་རེ་ཡིན་པ་ན་རོགས་མཐུན་འགྱུར་རོགས་པ་ག་རེ་གནང་ཡོད་ན་གནང་ན་ཨ་ནི་ཐུགས་རྗེ་གནང་ན་བཀའ་དྲིན་ཆེ་ལ་ཞུ་ཡས་ཡིན། དེ་ལ་ཁྱི་100་དང་ལྷག་ཞིག་འདུག་རོ། ཆར་པ་བབས། ཁྱི་100་དང་ལྷག་ཞིག་འདུག་འདི་ཚང་མ་ལ་ཨ་ནི་གཅིག་སྨན་བཅོས་བྱས་དང་སྨན་ཁང་ཁྲིད་དང་ཨ་ནི་ཁ་ལག་དུས་གཉིས་ཁ་ལག་སྤྲད་དང་ཚང་མ་ལ་ཅོ་ཅོ་གནང་གི་འདུག་རོ། རྣམ་པ་ཚོ་ངོས་ནས་ད། ཨ་ནི་ག་ལབ་རེད་ཤག་སྤུ་གུ་གི་སྐྱེས་སྐར་དང་མཉམ་དུ་བྱས། ཡང་མིན་ན་ཅིག་ད་དགེ་བ་བཏང་ཡ་དང་ག་རེ་ཡིན་པ་ཡིན་ན་ད་འདི་བརྒྱུད་ནས་ཡང་ཁྱི་ཌོ་མ་ཌོག་རེ་སི་ཀིའུ་དང་མཉམ་དུ་བྱས་ནས་ཡོད། ཅིག་ཡང་ཁྱི་དེ་ཚོ་ལ་ཁ་ལག་འདྲ་བོ་སྤྲད་དང་ཡང་སྨན་བཅོས་ཀྱི་དང་དེ་འདྲས་ཀྱི་ཡང་ཅིག་སྦྱིན་བདག་དོན་ཡ་དང་ཞལ་འདེབས་གནང་ཡ་ཡིན་ན་རྣམ་པ་ཚོ་ངོས་ནས་ཨ་ནི་གང་ཐུབ་ཐུབ་ཨ་ནི་ག་ལབ་རེད། རེ་བ་ཞུ་གི་ཡོད། ལགས་སོ། ཨ་ནི་ཐུགས་རྗེ་གནང་། ལགས་སོ་ཅོ་ཐུགས་རྗེ་གནང་། ཨ་ཡ་བཀའ་དྲིན་ཆེ། ཨ།